བྱེད་ཐུབ་ན་རྒྱལ་བ་རིན་པོ་ཆེ་གིས་ཞུ་གསུངས་ར། དེ་འདྲ་བྱེད་ཐུབ་སོང་ན་ཨ་ནི་དངོས་གནས་ཅིག་ཐག་འདྲ་ཐུབ་པ་ཆོད་འགྲོ་གི་འདུག་དེ་ཞིབ་འཇུག་ཡག་པོ་དེ་འདྲ་ཅིག་བྱས་འོང་དུས་ཁོའི་གྲུབ་འབྲས་ཆ་ཚང་དེབ་དེ་ནང་ལ་བཀོད་བཞག་དུས་སྒང་ལ་མ་འོངས་པ་ལ་ཡང་བསྐྱར་ལྟ་མཁན་དེ་ཚོ་ལ་ཨོ་དེ་ཅིག་བལྟས་ན་ཨ་ནི་བློ་སྐྱེད་དཔེ་མང་པོ་རག་རྒྱུ་རེད། ད་ཕ་ཇོ་དེ་གི་དཔེ་དཀའ་ལས་མང་པོ་རྒྱབ་ཤོག་རེད་བ། དེ་གྲུབ་འབྲས་དཔེ་ཐོན་རེད་དེ། ཨོ་ད་འདུག་ཟེར་བ། ཨོ་དེ་འདྲའི་འདྲ་བ་བྱས་ནས་བྱེད་སྟངས་ཀྱི། ད་ཞིབ་འཇུག་པ་དེ་ཚོ་གིས་དེ་འདྲའི་ལབ་བསྡད་ཤོག་རེད། ད་ང་རང་ཚོ་ལོ་རྒྱུས་ནང་ལ་དེ་འདྲ་ཡོད་རེད་ད། བྱེད་ད་དེ་ག་རེ་ཟེར་ན། ཨ་ནི། མདོ་སྡེ་རྒྱན་ག་ཟེར་ད་རྒྱུད་བླ་མ། ད་དེ་ལ་བོད་ལ་རྩོད་པ་མང་པོ་ཡོད་རེད། ད་མདོ་སྡེ་རྒྱན་ག་རྒྱུད་བླ་མའི་བསྟན་བཅོས་ཀྱི་བརྗོད་བྱ་དེ་ཁམས་བདེ་བར་གཤེགས་པའི་སྙིང་པོ། བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་དེ། བདེ་གཤེགས་སྙིང་པོ་ཟེར་ཡ་དེ་འབྲས་བུ་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཆོས་ཉིད་ལ་སྦྱར་དགོས་དེ་གསུང་མཁན་བོད་སྔ་མ་དཔེ་མང་པོ་རེད། རྗེ་ཡབ་སྲས་ཀྱིས་ད་དེ་ཚོ་ཁ་ཤས་ཀྱིས་ཟེར་དུས། གཞི་ལ་མར་སྦྱར་དགོས་རེད་ཟེར་བ་རེད། སེམས་ཅན་གྱི་སེམས་ཀྱི་ཆོས་ཉིད་དེ། དེ། ཨ་ནི་རྒྱུད་བླ་མའི་ནང་ནས་ཨ་ནི་ལགས་སོ་དྲི་མ་གིས་དག་བསྡད་རྒྱུ་ཅིག་ངོས་འཛིན་ཡོང་གི་འདུག་དེ་འདྲས་ཀྱི་ད་རྩོད་པ་མང་པོ་བཀོད་ཡོད་འདུག་ད་ནི་རྒྱུད་བླ་དར་ཊིཀ་གི་དེ་དབུ་དེ་ལ་སྤྱི་བཤད་དེ་ནང་ལ་དཔེ་མང་པོ་བཀོད་ཡོད་རེད། ད་དེ་བདེ་གཤེགས་སྙིང་པོ་ངོས་འཛིན་དང་ཨ་ནི་ལགས་སོ། མདོ་སྡེ་རྒྱན་ག་ཟེར། མཁས་གྲུབ་རྗེ་གི་ད་རྒྱུད་སྡེ་ཕྱི་ནང་ནང་འདུག་བ། ཆོས་རྗེ་དོན་གྲུབ་རིན་ཆེན་གྱི་དེ་རྒྱུད་བླ་མའི་ཊཱི་ཀ་དེ་ནང་ལ། པ་རུ་པ་རུ་ལ་དེ་འདོད་པ་ཁ་ཤས་བཀོད་ནས་སྙིང་རྗེ་བ་དཔེ་འདུག་འོ་དེ། འོ་དེ་འདུག་འོ་དེ་ཡིན་ད་ད་འདི་ནང་ལ་དེ་རེད། ད་རྒྱུད་བླ་མའི་བསྟན་བཅོས་ཀྱི་བརྗོད་བྱ་འདི་རེད་ད། འོ་ལགས་སོ། སེམས་ཀྱི་ཆོས་ཉིད་དག་པ་ནི་ཟེར། སེམས་ཅན་ཀུན་ལ་ཡོད་པ་སྟེ། འོ་ད་དེ་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་མཁན་དེ། ད་དག་པ་ནི་གསུངས་འདུག་བ། འདི་ཡང་། སེམས་ཅན་ཀུན་ལ་ཡོད་པ་སྟེ། དེ་ཉིད་ལ་ད་བདེ་བར་གཤེགས་པའི་སྙིང་པོ། ད་དེ་བདེ་བར་གཤེགས་པའི་སྙིང་པོ་སེམས་ཅན་གྱི་རྒྱུད་ལ་ཡོད་པ་གསུངས་ཡོད། སྙིང་པོར་ནི་སྟོན་བྱེད་ད་དེ་རྒྱུད་བླ་མ། འོ་རྒྱུད་བླ། རྒྱུད་བླ་མ། འོ་དེ་བྱམས་ཆོས་སྡེ་ལྔ་ད་དེ་རེད། བྱམས་ཆོས་ལྔ་པོ་དེ་དག་ལ་མཁས་པར་བྱེད་པའི་གོ་ཆ་ཞེས། ད་གོ་ཆ་ཞེས་ད་ལྟ་ནི་གྲ་སྒྲིག་བྱེད་དགོས་རེད་ཟེར། དེ་ནི་རྣམས་ཚད་མ་ཡིན་འདུག་དེ་ནས་བྱང་སེམས་མདོ་སྡེ་རྒྱན་སྙིང་པོ་ལེགས་པར་བརྗོད་དེ་སྦྱངས་ཏེ་ཐེ་ཚོམ་ཆོད་པར་བྱས་ཟེར་ཡང་འདྲ་བོ། དེ་ནས་ཚད་མ་ལ། བྱང་ཆུབ་དེ་ནི་ཚད་མའི་གཞུང་ལུགས་ལ་སྦྱངས་དང་མ་སྦྱངས་དུ་མར་འདྲེན་བྱེད་དེ། མདོ་དང་བསྟན་བཅོས་ཀུན་ལ་བྱང་ཆུབ་ཏུ་བགྲོད་པའི་ཉམས་ལེན་རིམ་པ་ཡོད་མེད་ཟེར། འཇམ་དཔལ་དབྱངས་ཀྱིས་ཕྱོགས་ཀྱི་གླང་པོ་ལ་མངོན་སུམ་དུ་ཟེར། འདི་ནི་མ་འོངས་དུས་འགྲོ་བ་ཀུན་གྱི་མིག་ཏུ་འགྱུར་རོ་ཞེས་གསུང་གི་སྣང་བ་གསལ་བའང་ཚད་མ་བྱེད། དེ་ནི་མི་རིགས་སྨྲ་བའི་ཕུལ་བྱུང་དུ་ཟེར་མཐོང་ནས་ཟེར། དེ་ནི་ཚད་མ་ལ། འོ་ལགས་སོ། ལམ་ཉིད་སྣང་བ་ཡིན་གསུངས་དེ་གསུངས་པ་རེད་པ། ད་དེ་དོན་དག་དེ་རེད། དེ་ད་ཞལ་ལྟ་འདི་འདྲ་ཅིག་གནང་ཞེས་པ་རེད་པ། དེ་ཡིན་གྱི་རེད་པ། ད་རྒྱས་པའི་བསྟན་བཅོས་རྣམ་འགྲེལ་དང་འབྲིང་དུ་སྟོན་པ་རྣམ་ངེས་དང་། ད་དེ་ཚད་མ་སྡེ་བདུན་ཤིན་ཏུ་འོ་ལགས་སོ་བསྡུས་པ་རིགས་ཐིགས་དེ་ལུས་ལྟ་བུའི་བསྟན་བཅོས་གསུམ་རེད་པ། ལུས་དང་འདྲ་བའི་བསྟན་བཅོས་གསུམ། དེ་ནས་འཁྲུལ་པ་ཡན་ལག་གི་གཏན་ཚིགས། གཏན་ཚིགས་ཐེག་པ་འབྲས་རྟགས་དང་འབྲེལ་བ་བརྟག་པ། རྒྱུ་གཞན་སྒྲུབ་ལ་རྩོད་རིགས་ཏེ། འཁྲུལ་པ་ཡན་ལག་ལྟ་བའི་ཟེར། ཆོས་ཀྱི་གྲགས་པ་ལས་བྱུང་བའི། ཚད་མ་སྡེ་བདུན་འཛམ་གླིང་ན། སངས་རྒྱས་བསྟན་པ་གསལ་བྱེད་པ། ཉི་མ་ཟླ་བ་ལྟ་བུའི་གྲགས། དེ་དངོས་གནས་དུས་དེང་སང་ཡིན་ན་ད་རེད་འདུག་བ་དེ། འོ་དེ་གས་དེ་སློབ་ཟེར་ཡིན་པ་རེད། ད་བྱམས་ཆོས་སྡེ་ལྔ་ཚད་མ་རྣམ་འགྲེལ་སློབ། སྡེ་བདུན་དེ་ལྟ་དགོས་རེད། དེའི་འོག་ཏུ་དེ་རྣམས་སློབ་ཟེར། དེ་ནི་འགའ་ཞིག་བརྗེད་འདུག་ཟེར། ད་དེ་ནི་མ་ཚིག་མང་པོ་བརྗེད་དེ་འདུག་གསུངས་ཡིན་ས་རེད། ཡང་མ་བརྗེད་པ་འདི་ཡིན་ཟེར་ན་མཚམས་ཤིག་ནས། བློ་གྲོས་བཟང་ལྡན་ཁྱོད་ཀྱིས་ནི། མཐའ་བྲལ་ཆེན་པོའི་ལྟ་བ་ལ། གལ་ཏེ་མོས་པ་ཡོད་གྱུར་ན། འཕགས་པ་བློ་གྲོས་ཀྱིས་མཛད་པའི། དབུ་མ་རིགས་པའི་ཚོགས་རྣམས་དང་། དེ་ཡི་རྗེས་འབྲང་། ད་དེ་ནི་ཚིག་དྲན་མི་འདུག་གསུངས་ཡིན་རེད་ཟེར་བ་ཞིག་ཡོད་དེ་ལྷག་མ་བརྗེད་འདུག་གལ་ཏེ་མོས་པ་ཡོད་གྱུར་ན་ཟེར་ཡ་དེ་གི་ཚིག་ནུས་པ་དེ་སྐབས་དེ་གི་སྤྱི་ཚོགས་ཀྱི་དེ་གི་འདོད་པ་ན་དེ་སྟོན་དེ་ཞིག་རེད་བ། དེ་དུས་བཤད་གྲྭ་ཞིག་ཡོད་པ་དེ་ངས་ད་གིན་ཞུས་ཚར་ཡིན་པ། ཡིན་ནའི་དབུ་མ་བཤད་གྲྭ་ཡོད་མ་རེད། འཕན་པོ་ནང་ལ་པ་ཚབ་ལོ་ཙཱ་བ་གི་ཐང་ས་གི་གདན་ས་ཅིག་ཡོད་རེད་བ། འོ་དེ་ལ་མ་གཏོགས་ཅིག་གཞན་དག་གི་དབུ་མ་ལ་དོ་སྣང་ཞེ་དྲག་བྱས་མ་རེད། ཐོར་བུ་ཐོར་བུ་ཡོད་པ་མང་ཆེ་བ་རང་རྒྱུད་པ་གི་གཞུང་རེད། ཟླ་བ་གྲགས་པའི་གཞུང་ལ་གཙིགས་ཆེན་པོ་བྱེད་མཁན་དཔེ་དཀོན་པོ་རེད་སྐབས་དེར། བཤད་པའི་རྒྱུད་དེ་ཚོ་ཡང་འཕན་པོ་ལ་པ་ཚབ་ཉི་མ་གྲགས་ཀྱིས་དེ་ནས་དབུ་མ་གི་སྐོར་རྩ་འགྲེལ་ཡོངས་རྫོགས་བསྒྱུར། སྔོན་མ་ཡོད་རྒྱུ་དེ་ཚོ་ལ་བསྒྱུར་བཅོས་བྱས་ནས་བཤད་པའི་རྒྱུད་དེ་ཡང་འཕན་པོ་ཐང་ས་ལ་ཡོད་རེད་སྐབས་དེར། ཐང་ས་བུ་དགུ་ག་ཟེར་ནས་སློབ་མ་བཞི་གསུངས་བྱུང་བ་རེད་བ། གངས་པ་ཤེའུ་ཟེར་ཡ་དེ་ཚོ་རེད། ཨོ་དེ་ཚོ་ལ་ཡོད་རེད། མ་གཏོགས་ཅིག་གིས་ཆོས་གྲྭ་གང་ག་ལ་དེ་ནི་དབུ་མའི་སློབ་གཉེར་དེ་ཡོད་མི་འདུག་བ། ཁོ་ཀ་ཆེན་བཞི་ཟེར་ནས་ཁོ་རང་ཚོ་ལོགས་ཀ་ཅིག་བཤད་དེ་ནོ། དེ་ཡིན་ཙང་ད་དེ་ཐེག་པའི་ཡན་ལག་དག་ཏུ་ལོས་ག་ཟེར། གལ་ཏེ་མོས་པ་ཡོད་གྱུར་ན་ཟེར། ད་དེ་མོས་པ་ཡོད་ཡོད་མ་རེད་བ་མི་སྲིད་ཀྱི་ད། ད་དེ་རྗེ་རིན་པོ་ཆེ་ལ་མ་གཞི་དབུ་མ་ལ་ཅིག་ཤེས་འདོད་ཞུ་བའི་ཡོང་ཡ་དེ་ད་རྗེ་རེད་མདའ་བའི་ཐུགས་རྗེ་བཀའ་དྲིན་ཡིན་ས་རེད། རྗེ་རེད་མདའ་བའི་ཐུགས་རྗེ་བཀའ་དྲིན་རེད། ཡ་ཡ་ད་དེ་ནས་མ། འོ་ཡ་དེ་ནས་ད། རྒྱལ་ཚ་འདུག་ད་མི་ནས་ཡ་ཕ་ཡུལ་ནས་ཡ་ཕེབས་འོང་བ་ད། འོ་ཐུགས་སུ་བྱས་ནས་ཨ་ནི་ཕ་ཡུལ་ནས་ཕེབས། ཨ་ནི་ཕེབས་ལམ་དེ་ལ་ད་དེང་སང་ཞིབ་འཇུག་རེ་ཏོག་ཙམ་བྱས་ཏེ་ཤོག་རེད་ད། ཡིན་ན་ད་ཕེབས་ལམ་དེ་ཕལ་ཆེར་ད་ལྟ་དེ། འདན་མ་ཁང་པའི་ལུང་པ་དེ་ནས་འདན་ཀླུང་ཐང་སྒྲོལ་མ་ལྷ་ཁང་ཡིན་ཡོད་དུ་བ་ནས། ཡང་ཁོ་རང་ཚོ་སྤྱི་བཏང་ངག་རྒྱུན་རེད། འབྲི་ཆུ་གི་རྒྱུད་ནས་རྗེ་རིན་པོ་ཆེ་ཕེབས་ལམ་ལ་ཞབས་རྗེས་འདྲ་བོ་དེ་འདྲ་ཡོད་བསྡད་པ་དང་དེ་འདྲ་གི་དེང་སང་ཡང་ཅིག་ཞིབ་དཔྱོད་འདྲ་ཅིག་བྱས་བསྡད་ས་ཅིག་ཡོད་རེད། ད་དེ་ཡིན་ན་མིན་ན་མི་ཤེས། ཅིག་ཅིག་ནི་ཡིན་ས་རེད། ག་རེ་ཟེར་ན་ད་ལྟ་ཆབ་མདོ་དགོན་ཆེན་ཆགས་བསྡད་ས་དེ་ལ་ཕེབས་པ་རེད་ཟེར་དུས་དེ་དུས་བྱང་ལམ་དང་ལྷོ་ལམ་གཉིས་འདུག་བ། དེ་བརྒྱུད་དེ་ཕལ་ཆེར་ལྷོ་ལམ་བརྒྱུད་ནས་ཕེབས་པ་ནི་འདི་བརྟན་པོ་རེད། འོ་དེ། མི་སྒེར་ལ་ཕེབས་ནས་ཨ་ནི་འཕགས་པ་གནས་བརྟན་16་གི་ཞལ་གཟིགས་ས་དང་། མགོན་པོ་ཕྱག་དྲུག་པའི་ཞལ་གཟིགས་ས་དེ་འདྲས་ཡང་རྣམ་ཐར་གསུང་གི་འདུག་བ། རྣམ་ཐར་ལོ་རྒྱུས་ནང་ལ་འཁོད་བསྡད་པ་རེད། མ་འོངས་པ་ལ་རྗེ་ཉིད་ཀྱིས་ད་ཅིག་ལ་ཆོས་བརྒྱུད་འཛིན་མཁན་དེ་འདྲའི་དགོན་པ་དེ་འདྲའི་ཁམས་ཕྱོགས་ལ་ཡོང་གི་རེད་གསུངས་ནས་དེ་འདྲའི་གི་ཅིག་ལུང་བསྟན་འདྲ་བོ་ཡོད་བསྡད་པ་ནི། ཨ་ནི་དེ་ནང་བཞིན་སྨད་བྱང་སེམས་ཤེས་རབ་བཟང་པོ་ལ་དེ་འདྲའི་གི་ཞལ་ལྟ་འདྲ་བོ་གནང་བཞག་པ་དེ་འདྲའི་གི་ལོ་རྒྱུས་ཡོད་རེད། བ་དུས་བྱས་ནས་ཕལ་ཆེར་ལྷོ་ལམ་བརྒྱུད་ནས་ཕེབས་པའི་བཟོ་འདྲ་ཞིག་འདུག་བ། དེ་རྣམ་ཐར་འདི་ནང་ལ་གས་ག་ནས་ཕེབས་ཡོད་ན་ཅི་མི་འདུག་དེ་ཡོད་མ་རེད། ད་གང་ཅི་མི་ནས་ཡ། དགུང་ལོ་16་ལ། དཔེ་ཆ་མང་པོ་ནང་ལ་དགུང་ལོ་16་ལོ་དེ་ཐོན་པ་ཡིན་ཟེར་རེད། ཨ་ནི་17་ལ་ཐོན་པ་ཡིན་ཟེར་ཡ་ཅིག་ཡོད་རེད་དེ། ད་དེ་ཕྱོགས་བསྡོམས་འདྲ་བོ་བྱས་ནས་ཐོན་ལོ་དང་སླེབས་ལོ་གཉིས་དེ་ཁ་ཁ་བྱས་ན་ཨ་ནི་འགལ་གི་མ་རེད་ཟེར་ཡ་དེ་འདྲ་ཅིག་བཤད་གི་ཡོད་རེད། མཁས་པ་མང་ག་ཚད་ཚེ་བརྟན་ཞབས་དྲུང་དེ་ཚོ་གིས་དེ་བཤད་ཡོད་རེད། འོ་ལགས་སོ། གླང་ལོ་སྟོན་གྱི་དུས་སུ་ཟེར་ད། གང་ཅི་མི་ནས་ཡར་ཐོན་འོང་རེད་བ། མི་ནས་ཡར་ཐོན་ནས། ད་ཆུ་གླང་ལོ་དེ་ལ་རེད་བ། ཡར་ཕེབས་པ་རེད། ད་སྟོན་གྱི་དུས་སུ། འབྲི་གུང་དཔལ་གྱི་ནགས་ཁྲོད་དུ་ཕེབས་པའི་ཚེ། ད་ཐོག་མར་འབྲི་གུང་ནང་ལ་ཕེབས་འདུག་བ། ནགས་ཁྲོད་དུ་ཕེབས་པའི་ཚེ། ཕེབས་ཟེར་ད། ད་དེ། རོགས་པ་དེ་ཚོ་འདི་ནང་ལ་ཅི་ལབ་མ་སོང་། ངས་ཀློག་རྒྱུ་ལྷག་སོང་མ་རེད། འོ་ཡ་ཡ་ད་མི་ཤེས། འོ་ལགས་སོ། དེ་ནས་གླང་ལོ་སྟོན་གྱི་དུས་སུ་འབྲི་གུང་དཔལ་གྱི་ནགས་ཁྲོད་དུ་ཕེབས། ད་ཐོག་མར་འབྲི་གུང་ལ་ཕེབས་པ་རེད། དེའི་ཚེ་ད་དགའ་ལྡན་གྱི་ཉེ་ས། དེའི་ཚེ་འབྲི་གུང་གི་སྤྱན་སྔ་རིན་པོ་ཆེ་ཆོས་ཀྱི་རྒྱལ་པོ་བཞུགས་པས་ཟེར། སྤྱན་སྔ་ཆོས་ཀྱི་རྒྱལ་པོ་ཁོང་གི་སྤྱན་སྔ་མཇལ། ད་དབུས་ཕྱོགས་ལ་ཕེབས་ནས་བླ་མ་ཐོག་མ་དེ་འབྲི་གུང་བ་འབྲུག་པ། འབྲི་གུང་ཟེར་ད་བཀའ་བརྒྱུད། ཆེ་བཞི་ཆུང་བརྒྱད་ཡོད་རེད་བ། འོ་དེ་སོགས་ཀྱི་གྲངས་རེད་བ་ད། འོ་ད་འབྲི་གུང་རེད་གཙོ་བོ་དེ། འབྲི་གུང་ལ་ཕེབས་ནས་སྤྱན་སྔ་ཆོས་ཀྱི་རྒྱལ་པོ་ཟེར་ཡ་དེ། ཁ་ཤས་ནང་ལོ་རྒྱུས་མ་ཡིག་ད་དེང་སང་ཞེ་དྲག་ལྟ་རྒྱུ་མི་འདུག་ཡ། ལོ་རྒྱུས་ཁ་ཤས་མཉམ་བསྲེས་བྱས་ནས་སྤྱན་སྔ་གྲགས་པ་བྱང་ཆུབ་དང་། འབྲི་གུང་དྷརྨ་རཱ་ཛ་འདི་གཉིས་བསྲེས་ནས་ནོར་ནས་བཤད་བཞིན་འདུག་བ། དེ་བཤད་རྒྱུ་བ་མ་འདི་ཁ་ཁ་རེད། སྤྱན་སྔ་ཟེར་མཁན་དེ་ཕག་གྲུ་པ་རེད། སྤྱན་སྔ་གྲགས་པ་བྱང་ཆུབ་ཟེར་མཁན་དེ། འདི་འབྲི་གུང་པ་རེད། འདི་ལ། ཆོས་ཀྱི་རྒྱལ་པོ་འབྲི་གུང་ཆོས་ཀྱི་རྒྱལ་པོ་ཟེར་ཡ་དེ་ཁོ་རང་ཆུང་ཆུང་སྒང་ནས་འོ་ལགས་སོ། བླ་མ་གཅིག་གིས་ཆེད་མངགས་ཁོང་མཚན་དེ་གསོལ་ནས་དཔེ་འདི། འབྲི་གུང་གི་རྒྱལ་ཚབ་12་པ་དེ་ཡིན་ན་གཅིག་ཡིན་ན་གཅིག་རེད། ད་དང་པོ་དེ་འབྲི་གུང་གི་གདན་ས་དེ་སྐྱོབ་པ་འཇིག་རྟེན་གསུམ་མགོན་ཟེར་ནས་ད་བླ་མ་བཀའ་བརྒྱུད་བླ་མ་རྩ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་བ། རྗེ་ཕག་མོ་གྲུ་པའི་སློབ་མ་བསམ་གྱིས་མི་ཁྱབ་པ་དེ་རེད་ཡ། རྗེ་ཕག་མོ་གྲུ་པ་གིས་ཉི་མ་གཅིག་ལ་ཞྭ་མོ་བཟོ་ཡ་ཡིན་ཟེར་སློབ་མ་གང་ག་ཡ་རུག་ད་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་གང་ག་ཡོད་ས་རེད་དེ་བླ་མ་དེ་ཚོ། ཨ་ནི་ཞྭ་མོ་བཟོ་ཡ་ཡིན་ཟེར་ནས་ད་བོད་ལ་ཡིན་ན་སྣམ་བུ་རེད་བ། འོ་ཐག་འདྲ་བོ་དེ་འདྲའི་ཁྲིག་ཁྲིག་ཅིག་གནང་ཡོད་ཟེར། ད་ཁྱེད་རང་ཚོ་མི་རེ་རེ་གི་ཞྭ་མོ་རེ་རེ་བཟོས་ཤོག་དབུ་ཞྭ་རེ་རེ། ད་བཀའ་བརྒྱུད་ལ་ཞྭ་མོ་ཞེ་པོ་ཅིག་འདུག་འདྲ་མི་འདྲ། དེ་དེ་འདྲ་ཆགས་རེད་ཟེར། ཞྭ་མོ་རེ་རེ་བཟོས་ཤོག་ལབ་དུས་སྒང་ལ། དེ་ནས་ཁ་ཤས་ཀྱིས། ཨ་ནི། བླ་མས་གང་གསུང་བ་དེ་རང་བཟོ་དགོས་ཀྱི་ཡོད་ཀྱི་རེད་དྲན་ནས། ཁོ་ག་རེ་འདང་ན་འདུག་སེ་ཕར་བཟོས་བཞག་རེད་ཟེར། ཆད་ལྷག་མེད་པ་བྱས་ནས། སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་བསམ་བློ་མང་པོ་གཏོང་བཟོ་ལྟ་མང་པོ་དེ་བྱས་ནས། ཁྱོན་ནས་འདང་ས་མ་རེད་བྱས་ནས་སྣོན་པ་ཞེ་པོ་ཅིག་བརྒྱབ་བཞག་རེད། དེ་འབྲི་གུང་དེ་ས་འདི་ནས་ཡར་འདི་ནས་མར་སྣ་ལྷོད་ནས་གཉིས་འདུག་བ། འོ་དེ་འབྲི་གུང་ཞྭ་མོ་རེད་དེ། འོ་དེ་འདྲ་བྱས་ནས་དེ་ནས་བཟོས་བཞག་རེད་ཟེར། དེ་ནས་གཞུག་གུ་ཞྭ་དེ་ཚོ་ཡར་ཕག་མོ་གྲུ་པའི་སྐུ་མདུན་ལ་ཡར་སྤྱན་འབུལ་ཞུ་ཡོང་དུས་སྒང་ལ། ཨ་ནི་ཨང་དང་པོ་འབྲི་གུང་པ་ལ་རག་འགྲོ་རེད། དེ་སྣོན་པ་རྒྱག་དགོས་ཡིན་ཟེར་བ། སྣོན་པ་རྒྱག་དུས་སྒང་ལ་ག་རེ་ཟེར་ན་བསྟན་པ་དེ་མ་འོངས་པ་ལ་དེ་འཛིན་སྐྱོང་སྤེལ་གསུམ་བྱས་ཆ་ཚང་བ་ཅིག་ཡག་པོ་ཅིག་ཡོང་ཡག་གི་རྟེན་འབྲེལ་འགྲིག་གི་ཡོད་འདུག་བ། འབྲི་གུང་པ་གིས་ ཆ་རྐྱེན་ལྔ་ལྡན་ཟེར་མཁན་དེ་ཡང་དཔེ་ཆ་ཚང་བ་ཅིག་ཡོད་རེད་གདམས་པ། དཔེ་མི་སྲིད་པ་ཅིག་དེ་བྱེད་དུས་ནི་ཕལ་ཆེར་བཀའ་བརྒྱུད་ཀྱི་ཨ་ནི་གདན་ས་དེ་ཚོ་ནང་ནས་འབྲི་གུང་དར་རྒྱས་ཆེ་ཤོས་ཅིག་བྱུང་། གདན་ས་ཁོ་རང་གི་ཆ་ནས་བཤད་ན། གྲྭ་པ་འབུམ་མང་པོ་ཡོད་མཁན་རེད་འདུག་བ་དགེ་སློང་། དངོས་གནས་འབྲི་གུང་བྱང་ཆུབ་གླིང་དེ་ཞེ་པོ་ཅིག་རྒྱ་ནག་གི་རྒྱལ་པོ་ཅིག་ཏོག་ཙམ་ཅིག་མངོན་ཤེས་འདྲ་བོ་ཡོད་མཁན་ཅིག་གིས་ཉི་མ་གཅིག་ལ་ནུབ་ངོས་ལ་ཡར་གཟིགས་ཡོང་དུས་གང་ལ་ནུབ་ཕྱོགས་ཀྱི་ནམ་མཁའ་དེ་གསེར་གྱི་འོད་སྣང་ཅན་ཅིག་གཟིགས་པ་རེད། དེ་ག་རེ་རེད་ཟེར་ན། རྒྱལ་པོའི་དྲུང་ལ་ཡོད་མཁན་གྱི་བརྟག་པ་བྱེད་མཁན་དེ་ཚོ་ལ་བརྟག་པ་བྱེད་བཅུག་དུས་གཞུག་དེ་ལ་འབྲི་གུང་གི་ཁ་ཐུག་དེ་རེད་འདུག་ཟེར། དེ་ལས་རབ་ཏུ་བྱུང་བ་དགེ་སློང་རྣམ་པར་དག་པ་དངོས་གནས་དཔེ་དེ་འདྲའི་འབུམ་གཅིག་འདུག་ཟེར། འོ་ད་དེ་ཚོ་གི་ཚུལ་ཁྲིམས་ཀྱི་འོད་རེད་ཟེར་ནས་འོ་འདུག་སེ་བྱས་ནས་ལབ་པའི་ལོ་རྒྱུས་ཡོད་རེད། འོ་ད་མང་པོ་མི་ཤེས། ད་ང་ཚོ་མགོ་འགྲོ་རེད། ད་དེ་བྱས་ཏེ་ད་གང་ཅི་འབྲི་གུང་དེ་རེད། ད་འབྲི་གུང་ལ་ཐོག་མ་ཕེབས། ཨ་ནི་སྤྱན་སྔ་ཆོས་ཀྱི་རྒྱལ་པོ་ཟེར་ད་ཁོང་གི་མཛད་རྣམ་དེ་འདྲའི་མང་པོ་ཡོད་རེད། ད་འདི་འབྲི་གུང་གི་གདན་ས་པ་ཆེན་པོ་ཅིག་མཛད་འཕྲིན་རྒྱས་ཤོས་ཅིག་རེད་ད་འདི། འོ་ད་དེའི་སྐུ་མདུན་ལ་དེ་ནས་རེད་བ། འོ་ལགས་སོ། སྤྱན་སྔ་རིན་པོ་ཆེ་ཆོས་ཀྱི་རྒྱལ་པོ་བཞུགས་པས་ཟེར་དེ་ཁ་ཐུག་ཁེལ་བ་རེད་བ། ཁོང་གི་སྤྱན་སྔ་མཇལ། ཨ་ནི་ཐེག་ཆེན་སེམས་བསྐྱེད་ཀྱི་ད་བྱང་ཆུབ་སེམས་སྦྱོང་གི་གདམས་པ་དང་ཨ་ནི་ཆ་རྐྱེན་ལྔ་ལྡན། ཆ་རྐྱེན་ལྔ་ལྡན་ད་ནང་རྒྱུད་ཅིག་ཡོད་རེད་ད་དེ། ང་འདི་བརྗེད་འགྲོ་ད་དེ། ཆ་རྐྱེན་ལྔ། དེ་སྦྱོར་བ་དངོས་གཞི་གང་ག་དེ་རེད། ག་རེ་ཟེར་ན། ཐོག་མ་དེ་ལ་ཨ་ནི་བྱང་ཆུབ་སེམས་ཀྱི་ཆ་རྐྱེན། གཞན་ཕན་བྱང་ཆུབ་སེམས་ཀྱི་དེ་ནི་རྟ་ཕོ་ལ་ག་རེ་ཟེར། ཕྱི་ཚེ་གི་ག་རེ་ཟེར་བཅུ་ཐོག་མ་བཅད་ན། ཁྲོམ་ལམ་འོ་ཆེ་མི་འབྱུང་བའི་སེམས་ག་རེ། བྱང་ཆུབ་སེམས་ལ་མོས་གུས་ནན་ཏན་མཛོད་ཟེར་ཡ་ཅིག་ཡོད། དེ་རེད་ད་རེད་ད། ད་ངས་དེ་ཀློག་དགོས་ན་འདི་ནང་ལ་ཡོད་རེད། གསུང་དགོས་དེ་ད་མ་ལུག་ར། ད་དེ་རེད། ད་དོན་དག་ག་རེ་རེད་ཟེར་ན། རྟ་འདྲ་མ་སོང་རྒྱུག་ཤེས་ཡག་པོ་བྱས་ནས་རེད་ཨ། རྟ་རྒྱུག་དགོས་ན་དེ་སྐད་གྲགས་ཆེན་པོ་དེ་བྱེད་དགོས་རེད་ཟེར། ཡག་པོ་རྒྱུག་འགྲོས་དེ་བང་ཁ་ཡག་པོ་ཡོང་གི། དེ་མ་བྱས་ན་དངོས་གཞི་རྒྱུག་འོང་དུས་ཁྲོམ་ལམ་འོ་ཆེ་མི་འབྱུང་བའི་ཟེར་འོང་དུས་ལྟད་མོ་ལྟ་མཁན་མང་པོ་རག་མ་རེད་ཟེར། དེ་ཡིན་ཙང་གཞན་ཕན་བྱང་ཆུབ་སེམས་དེ་ལ་རྟག་པར་ཡི་བྱང་ཆུབ་སེམས་སྦྱོང་དེ་བྱེད་ཀྱི་ཡོད་ན་མ་འོངས་པ་ལ་གཞན་གྱི་དོན་དུ་གཞན་དོན་མང་པོ་ཡོང་གི་རེད་ཟེར། དེ་གསུངས་རེད་བ། ད་དེ་ཐོག་མ་དེ་ལ་བྱང་ཆུབ་སེམས་ཀྱི་ཆ་རྐྱེན་ཟེར། གཉིས་པ་ལ་དེ་ནས་ལྷ་སྐུའི་ཆ་རྐྱེན། བསྐྱེད་རིམ་གྱི་ཆ་རྐྱེན་དེ་རེད། ད་གསུམ་པ་མོས་གུས། ངས་ཁ་སང་བླ་མ་སྐུ་བཞི་གང་རེད་ལ་ཨ་ནི་མོས་གུས་ཀྱི་ཉི་མ་མ་ཤར་ན་བྱིན་རླབས་ཀྱི་ཆུ་རྒྱུན་མི་འབྱུང་བས་སེམས་མོས་གུས་འདི་ལ་ནན་ཏན་མཛོད་ཟེར་བ་ད་དེ་རེད་བ། ཨ་ནི་གནས་ལུགས་ཀྱི་ཆ་རྐྱེན་དེ་ད་དེ་ལྟ་བ་ངོ་མ་དེ་རེད། ད་དངོས་གཞི་དེ་རེད། ཨ་ནི་ཐ་མ་དེ་རྗེ་བསྔོ་བ་འདི་ལ་ནན་ཏན་མཛོད་ཟེར་བཅོལ་བ། འོ་ད་དེ་རེད། བསྔོ་བའི་ཆ་རྐྱེན། འོ་ཆ་རྐྱེན་ལྔ། དེ་ཁྲིད་ད་ལྟ་ཁོ་རང་ཚོ་འབྲི་གུང་པ་ལ་ཆ་ཚང་འདུག་ཆ་རྐྱེན་ལྔ་ལྡན་ཟེར་མཁན། ལྔ་ལྡན་ལ་སོགས་པ་གསན། ད་དོན་དུ་གདམས་པ་ཁ་ཤས་གསན་ཡོད་རེད། ལགས་སོ་དེ་རེད། དེ་ནས་ད་དེ་ལ་ཕལ་ཆེར་སློབ་གཉེར་འདྲ་བོ་ཞིག་རག་མེད་ཡིན་ཟེར་མ་རེད། གཙོ་བོ་སྒོམ་རྒྱག་ཡ་ཡིན་གྱི་རེད་ད། འབྲི་གུང་གི་གདན་ས་དེ། འོ་དེ་ནས་སློབ་གཉེར་ཞིག་ལ་འབྱོན་པར་བཤད་པ་ལ་ཟེར། ད་ཅི། དབུས་ཀྱི་གྲྭ་ས་ཁག་དྲུག་ཡོད་རེད་བ། འོ་བཀའ་གདམས་པའི་གྲྭ་ས་ཁག་དྲུག་འོ་དེ་གང་རུང་ཅིག་ལ་ཕེབས་ཡག་གི་དགོངས་བཞེས་གནང་དུས་གང་ལ། ཨ་ནི། ཕ་ཡུལ་ནས་ཡར་ཕེབས་མཁན་ཁ་སང་ཁ་ཤས་ཡོད་ཨ། འདན་མ་ཁང་པ་འདྲ་བོ་གཅིག་ཡོད་ཨ། རིན་ཆེན་དཔོན་ཟེར་མཁན་འདྲ་བོ་གཅིག་ཨ་ནི་ཕ་ཡུལ་གཅིག་པ་ཁ་ཤས་ཅིག་ཡོད་རེད། ད་དེ་ཚོ་གི་ག་རེ་བྱས་ཡིན་ན། ཨ་ནི་འོ་ལགས་སོ། གནས་སྐབས་ཅིག་ལ་ཟླ་བ་ཁ་ཤས་ལ། ཅིག་གསོ་བ་རིག་པ་སྦྱོང་དགོས་ཡ་འདྲ་བོ་ཆགས་སོང་རོ། འོ་དེ་རེད། དེ་ཡིན་དུས་དེ་ནས་སློབ་གཉེར་ཞིག་ལ་འབྱོན་པར་བཤད་པ་ལ་གྲོགས་འགའ་ཞིག་གིས་དབང་མེད་དུ་ཁྲིད་ནས་སུ་མི་འདོད་བཞིན་དུ། ཚལ་པའི་སྨན་པ་མཁས་པ་ཟེར། དཔོན་དཀོན་མཆོག་སྐྱབས་ཞེས་བྱ་བའི་གམ་དུ་བྱོན། ད་གསོ་བ་རིག་པ་སྦྱོང་ས་ཅིག་སླེབས་སོང་བ་རེད་ད། ཚལ་གུང་ཐང་ཡོད་ས་དེ་ཁ་ཐུག་ལ། དེ་ཡིན་ན་ད་དེ་ཡག་པོ་བྱུང་བ་རེད། ཇོ་བོ་རྗེ་རིན་པོ་ཆེ་ཉུང་འོང་དུས་ག་ལ། ད་ལྟ་གསུང་མཁན་ཆགས་ཡོད། ད་ང་ན་ཚ་འདི་ལ་སྨན་འདི་ཕན་རེད། འདི་འདི་རེད་ཅེས་སྨན་གྱི་སྦྱོར་བ་འདི་འདྲས་བྱས་ཟེར། སྨན་པ་མཁས་པ་མང་པོ་གདན་འདྲེན་ཞུས་པ་རེད། སྐབས་དེ་ལ་ག་ཟེར་མི་དབང་གྲགས་པ་རྒྱལ་མཚན་དེ་བོད་ཀྱི་རྒྱལ་པོ་རེད་བ། དེ་ནི་རྒྱ་ནག་ནས་ཡང་བརྒྱུད་བསྡད་པའི་སྨན་པ་ཆེད་ལས་པ་མང་པོ་ཡོད་རེད། ཨོ་དེ་ཚོ་གང་ག་རྗེ་རིན་པོ་ཆེ་ཉུང་འོང་དུས་བཏང་བ་རེད་དེ། དེ་ལས་ལྷག་སུ་ཅིག་གསུངས་དེ་རེད། སྨན་སྦྱོར་བ་འདི་བསིལ་བའི་རང་བཞིན་འདི་ལ་འོ་ལགས་སོ་གཟེར་ཡོད་མེད་ཀྱི་ཆ་ཚང་གི་སྨན་གྱི་སྦྱོར་བ་དང་བཅས་པ་ཆ་ཚང་གསུངས་པ་རེད་ཟེར་བ་རེད། དེ་དུས་སྐབས་དེ་ལ་རྒྱུད་བཞི་དེ་ཚོ་བློ་ལ་བཟུང་ཡ་དང་དེ་བརྩོན་པ་ཆེན་པོ་གནང་ཡིན་གྱི་རེད་ད། དེ་ཡིན་ད་ཚལ་པའི་སྨན་པ་མཁས་པ་དཔོན་དཀོན་མཆོག་སྐྱབས་ཞེས་བྱ་བའི་གམ་དུ་བྱོན་ནས་གསོ་དཔྱད་ཀྱི་གཞུང་ལ་སྦྱངས་ཤིང་ཡན་ལག་བརྒྱད་པ་ཐུགས་ལ་བཟུང་ཟེར། ད་ཡན་ལག་བརྒྱད་དེ་ཅི་ལབ་དགོས་ས་རེད་བ། ངས་ཁ་སང་ཟླ་བ་གཅིག་བྲིས་ད་བྲིས་ཡོད་ད་དེ་ག་ཡོད་ཅི་ཧ་གོ་སོང་། ད་གང་ཅི་དོན་མདོར་བསྡུ་ན་ཁི་ཅི་ལུས་ཀྱི་ན་ཚ་བཅོས་ཐབས་དང་རྨ་དང་དེ་ཚོ་བརྒྱད་བརྩི་རྒྱུ་རེད། ད་མིང་གི་རྣམ་གྲངས་དེ་ཚོ་ཚིག་བཤད་ན་ད་དེ་ལབ་དགོས་མི་དགོས་ཅི། སོ་སྐྱེ་ཡན་ལག་བརྒྱད་པ་ཟེར་ཡ་དེ་དེ་སློབ་དཔོན་དཔའ་བོ་ཡིན་ན་ཙནྡྲ་གོ་མི་ཡིན་ན་ཅི་ཡིན་ས་ཡོད་པ་འོ་དེ་གཞུང་དེ་རེད། སོ་སྐྱེ་གི་གཞུང་ལ་དེ་ནས་སྦྱོང་བ་མཛད་ཅིང་ཟེར་ཡན་ལག་བརྒྱད་པ་ཐུགས་ལ་བཟུང་། དེར་ཡུན་ཧ་ཅང་མི་རིང་བ་ཞིག་བཞུགས་ནས་ཟེར་བ་ད་དེ་སྨན་གྱི་སྐོར་ལ་སྦྱངས་པ་ཅིག་གནང་། ད་དངོས་གནས་ཀྱི་ཅིག་གྲྭ་ས་དེ་ད་ཆོས་གྲྭ་བདེ་བ་ཅན། སྐབས་དེ་ལ་སྐད་གྲགས་ཆེན་པོ་ཡིན་ས་རེད་བ། ཆོས་གྲྭ་བདེ་བ་ཅན་དེ། ད་ལྟ་ར་སྟོད་གྲྭ་ཚང་ཆགས་ས་ཅིག་འདུག་བ། ཕ་གི་ལ་བོད་ཆུ་ཤུལ་ཕྱོགས་ལ། ཨ་དེ་རེད་དེ། དེ་ས་ཆ་དེ། ངོ་མ་གསང་ཕུ་ལ་དེ་ནས་གཉའ་རྗེ་འཇམ་དཔལ་རྡོ་རྗེ་ཟེར་མཁན་ཅིག་མཁས་པ་ཞེ་པོ་ཅིག་བྱུང་བ་རེད། ད་རྔོག་ལོ་ཙཱ་བ་ནི་མ་མི་རྒྱུད་ཁ་ཤས་འགྲོ་ཚར་ནས། གཉའ་རྗེ་འཇམ་རྡོར་གྱི་སྤྲུལ་པ་ཆེན་པོ་ཅིག་འདུག་བ། ལྟད་མོ་ཞེ་པོ་ཅིག་འདུག་དེ་ན། ཕར་ཕྱིན་གྱི་བཞེད་པ་དེ་ཚོ། ཡིག་ཆུང་དེ་ཚོ་སྙིང་རྗེ་བ་ཞིག་དེ་ཕྱག་དཔེ་བྲིས་མ་ཅིག་བསྡུས་ཡིག་ཅིག་བོད་ནས་ཚུར་བསྐུར་ནས་རྒྱལ་བ་རིན་པོ་ཆེ་གི་ཕྱག་ལ་འབྱོར་རེད། དེ་མ་སྐུ་མདུན་གྱི་དཔེ་མཛོད་ཁང་ལ་གནང་ནས་དེ་ཚུར་བསྡུས་ཡིག་སྤྲོད་ནས་ཁོང་ཚོ་གི་པར་སྐྲུན་ཞུས་སོང་། ད་དེ་ནས་ག་ཚོད་མཇལ་ཡ་ཁོ་རང་མི་འདུག་དཔེ་ཡག་པོ་ཞིག་འདུག་ང་ངོ་མ་དེ་ཅིག་མཇལ་མྱོང་ཡོད་དེ། གཉའ་རྗེ་འཇམ་དཔལ་རྡོ་རྗེ་ཟེར་བ་ད་དེ་ཁོང་ཨ་ནི་མཁས་པ་ཆེན་པོ་བྱས། ཨ་ནི་ད་ལྟ་དེ། ཆོས་རྒྱལ་ཁྲི་རལ་པ་ཅན་གྱི་འོད་ཤང་རྡོ་ཟེར་ཡ་དེ། མཆོད་རྟེན་ཞེ་པོ་ཅིག་ཡོད་པ་དང་ཕོ་བྲང་། འོ་དེ་ཡོད་ས་དེ་བ་ཅིག་ལ་ཁོང་སྒྲུབ་པ་ཉམས་བཞེས་ལོ་མང་པོ་མཛད་བཞག་པ་ར་རྟོགས་པ་ཡང་མཐོན་པོ་ཞེ་པོ་ཅིག་རེད། འོ་ད་ཁོང་ལ་བྱས་ཙང་གི་གསང་ཕུ་གི་ལོ་གདན་ས་པ་རེད་བ་ཁོང་། ཁོང་ལ་དེ་ནས་སློབ་མ་སྔ་ཚར་གསུམ་བར་ཚར་གསུམ་ཕྱི་ཚར་གསུམ་བྱས་ནས་ཨ་ནི། དངོས་གནས་འཛམ་གླིང་ནས་དཔེ་མཁས་པ་ཆེན་པོ་གྲགས་དེ་གི་དགུ་རེད། གཉའ་རྗེ་བུ་དགུ་མ་ཟེར། འོ་དེ་ནང་ནས་ད་ཕྱི་ཚར་གསུམ་གྱི་ནང་ལོགས་ནས་ཨ་ནི་རྒྱ་མཆིམས་རུ་བ་ཟེར་མཁན་ཅིག་བྱུང་རེད་བ། རིགས་ཀྱི་ཆ་ནས་མཆིམས་རུ་ཟེར་ཡ་དེ་ལུང་པ་ཅིག་གི་མིང་། དབུས་གཙང་ཁུལ་གང་ཡིན་ན་མི་ཤེས། འོ་རྒྱ་མཆིམས་རུ་བ་ཟེར་མཁན་དེ་གི་ཕྱག་བཏབ་རྒྱུ་རེད། ཆོས་རྒྱལ་བདེ་བ་ཅན་དེ། དེ་སྔོན་ནས་གནས་གཞི་ཅིག་ཡོད་མེད་ད་ལྟ་རྟོག་དཔྱོད་བྱེད་ཀྱི་ཡོད་རེད་ཟེར། ག་རེ་ཟེར་ན་བཀའ་གདམས་པའི་དགེ་བཤེས་ཨ་ནི་ཀ་བ་ཤཱཀྱ་དབང་ཕྱུག་དེ་ས་ཆ་དེ་ནས་རེད། དེ་བྱེད་དུས་སྔོན་མ་གནས་གཞི་ཅིག་ཡོད་རེད་ཟེར་མཁན་ཡོད་མ་རེད་ཟེར་མཁན་ཡོད་རེད། ད་ལོ་རྒྱུས་ནང་ལ་འཁོད་བསྡད་པ་དེ་རྒྱ་མཆིམས་རུ་བའི་ཕྱག་བཏབ་ཡོད་རེད། ད་རྗེ་རིན་པོ་ཆེ་ནས་ཡང་ཞེ་དྲག་གི་མི་ཐོག་མང་པོ་རེད་ཡོད་རྒྱུ་མ་རེད། ཨ་དེ་ཡིན་ཙང་བར་དུ་ཅིག་ལ་ད་དེ་བདེ་བ་ཅན་དེ་ཞེ་པོ་ཅིག་དར་རྒྱས་ཆེན་པོ་བྱུང་ནས་མཁས་པ་མང་པོ་བྱུང་འདུག་བ། ཨ་སྐབས་དེ་ལ་ད་ཡིན་མིན་ཅིག་སློབ་གཉེར་དེ་ཚོ་ཡག་ཤོས་ཅིག་ཡིན་ས་རེད། ཆོས་གྲྭ་སྐད་གྲགས་ཆེ་ཤོས་ཅིག་ཨོ་ད་དེ་ནང་ལ་ཕེབས་འགྲོ་བ་འདུག་བ། བདེ་བ་ཅན། ཨོ་ལགས་སོ། དེ་ནས་ཆོས་གྲྭ་ཆེན་པོ་བདེ་བ་ཅན་དུ་བྱོན། སྙེ་ཐང་བདེ་བ་ཅན། བདེ་བ་ཅན་དུ་བྱོན། བདེ་བ་ཅན་པའི་རིན་པོ་ཆེ་སྙེ་ཐང་པ་བཀྲ་ཤིས་སེང་གེ་དང་ཟེར། ཨོ་ཡ། གདན་ས་པ་དགེ་གོང་པ་གཉིས་ལ་ཟེར། ད་གདན་ས་པ་ཟེར་ཡ་དེ་དེ་རེད། ད་སྐབས་དེ་གི་ད་ཅིག་དེང་སང་ཡིན་ན་ད་འཆད་ཉན་བྱེད་མཁན་གཙོ་བོ་མཁན་པོ་གི་ཚོད་དེ། རྒྱལ་ཚབ་དེ་དེ་ལ་མཚན་དགེ་གོང་པ་ཟེར་དུས་དེ་གཉིས་ཀ་ལ་ཆོས་འབྲེལ་གསན། ད་ནི་ང་རང་ཚོ་དེ་ག་ཡོང་ར་གྲྭ་སར་ཞུགས་ནས་མཁན་པོ་ལ་ཆོས་འབྲེལ་གསན་གྱི་རེད་བོ། ཨོ་དེ་བྱས་ནས། ཨ་ནི་ཞར་ཆོས་པ་ཟེར་ཟུར་ཆོས་པ་ཟེར་ད་སོ་སོ་ག་ལ་དཔེ་ཁྲིད་དགེ་རྒན་ཡོད་རེད་བ། ནམ་རྒྱུན་ཁྲིད་བསྡད་མཁན་ཨོ་དེ་ཚོ་རེད། ཞར་ཆོས་པ་སློབ་དཔོན་ཆེན་པོ་ཨུ་རྒྱན་པས་མཛད་ནས་ཟེར། ཤེས་རབ་ད་དེ་གསེར་ཕྲེང་སྦྱོང་བ་རེད་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན། ཨོ་ལགས་སོ། རྩ་འགྲེལ་ལ་ལེགས་པར་ཐུགས་སྦྱོང་མཛད། ཞག་18་ཙམ་གྱིས། གཞུང་གི་ཚིག་དོན་མཐའ་དག་ལ་བྱང་བ་ཐུགས་སུ་ཆུད། ད་ཤེས་རབ་ཧ་ལས་ཡ་རེད་བ། ཧ་ལས་ཡ། ད་ང་རང་ཚོ་ངོ་ཡ་མ་དེ། འདི་ལོ་རྒྱུས་ལ་འཁོད་པ་ཙམ་རྩ་ནས་མ་རེད་ད། སྟག་ཚང་ལོ་ཙཱ་བ་གི་གསེར་ཕྲེང་ཁོ་རང་གཟིགས་དུས་ཧང་སངས་སོང་རེད་ད། ཆོས་ལུགས་ཉི་མ་གཞོན་ནུའི་དུས་ཀྱི་ཚེ། མདོ་དང་རྒྱན་གྱི་པད་ཚལ་རྒྱས་མཐོང་ནས། བདག་བློ་ཁེངས་པའི་ཀུ་མུད་ལྷག་པར་ཟུམ། ཟེར་ནས། ཇི་ལྟར་ཆུང་ཆུང་གོང་ནས་ནི་ཕར་ཕྱིན་སློབ་གཉེར་དཔེ་མི་སྲིད་པ་ཤུགས་ཆེན་པོ་རྐང་ཚུགས་པོ་ཞེ་པོ་ཅིག་བྱས་ཚར་འདུག་བ། དེ་ལྟར་གསེར་ཕྲེང་མ་ཟེར་ཏེ་རྒྱ་འགྲེལ་ཉིན་གཅིག་གི་དགོངས་པ་དེ་ཚོ་ག་འདྲས་བཀོད་ནས་ད་ནི་ཧང་སང་ཡ་རེད་བ་ད། མ་གཞི་རྗེ་རིན་པོ་ཆེ་ལ་ད་ཅིག་བསྟོད་བསྔགས་འདྲ་བོ་དེ་ང་ཚོ་ཅིག་བྱེད་དགོས་རེད། རེད་དེ་ཡིན་ན་གཙོ་བོ་དེ་ད་གོང་རིམ་གྱི་གཞུང་དེ་ཚོ་ལ་ཕར་གཟིགས་ནས་ནི་ཅིག་གཞན་དག་གི་བོད་མཁས་པ་སྔ་མ་ཚོ་གི་གཞུང་དང་རྗེ་རིན་པོ་ཆེའི་གཞུང་ཨོ་དེ་ཚོ་ཕར་དེ་ལྟར་རྒྱ་གཞུང་ཨོ་དེ་ཚོ་ཕར་བསྡུར་ནས་ནི་ཅིག་འགྲོ་གི་ཡིན་ན་ཨ་ནི་དཀའ་གནད་དང་དེ་ཚོ་གི་མཚང་ལ་དེ་ནི་ག་འདྲ་ག་འདྲ་རེད་འདུག་དེ་ནས་ཡང་ཅིག་ངེས་པ་འདྲ་བོ་དེ་རྙེད་རྒྱུ་ཡོད་ས་རེད་ད། མཁས་པ་སོ་སོ་གི་མི་རྣམ་དཔྱོད་ཀྱི་རྩལ་འདོན་ཕྱོགས་འདྲ་མི་འདྲ་ཡོད་རེད་བ། བསམ་གྱིས་མི་ཁྱབ་པ་དེ་འདྲ། འོ་ད་དེ་རེད་ད། གང་ཅི་དེ་འདྲ་བྱས་ནས་ཞག་18་ཙམ་གྱིས། ཨ་ལགས་སོ། གཞུང་གི་ཚིག་དོན་མཐའ་དག་ཤིན་ཏུ་བྱང་བ་ཐུགས་སུ་ཆུད། ད་དེ་འདྲ་རེད་བ། ད་ང་རང་ཚོ་ཨ་ལས་ཞག་18་ཙམ་བྱས་ནས་ཁ་ཐུག་ཀ་མ་ཚར་མ་རེད། ང་ཐུགས་སུ་ཆུད། ད་འཇམ་གཅོད་ཊཱི་ཀའི་སྟེང་ནས་ཟེར། ད་འཇམ་གཅོད་ཊཱི་ཀ་ཟེར་ཡ་དེ་འཇམ་དབྱངས་ཤེས་རབ་འོད་ཟེར་ཟེར་མཁན་འདྲ་བོ་ཅིག་ཡོད་རེད་ད། དེ་ཡང་གཉའ་ཤེས་ཀྱི་སློབ་མ་ཅིག་ཡིན་ས་ཡོད། དེ་གི་འགྲེལ་བ་ཐེག་པའི་འོད་ཟེར་མཁན་ཅིག་ཡོད་རེད། ཕལ་ཆེར་དེ་མིན་འགྲོ་དྲན་ཏེ་ད་ངས་འདི་གསལ་པོ་ཅིག་རྩད་ཆོད་མ་དེ། ངོ་མ་ནི་ང་འདི་དོགས་པ་ཅིག་ཟ་དེ་ཤོད། དཔེ་ཆ་ཁོ་རང་ཅིག་རག་མ་སོང་། བོད་ནས་དེང་སང་བཀའ་གདམས་ཀྱི་དཔེ་ཚོགས་འདུག་བ། དེ་ཚོ་ནང་ལ། ཕལ་ཆེར་ནི་གཅིག་གཅིག་ལ་ཡོད་ཡིན་ས་རོ། དེ་ཚོ་ནང་གཅིག་ཡོད་ས་རེད་ད་དེ། ཨོ་ད་དེ་རྗེ་རིན་པོ་ཆེའི་སྐབས་དེ་ལ། ལྟ་ས་དེ་དེ་རེད་ད། ད་སྙེ་ཐང་གཡས་གཡོན་གྱི་ཅིག་མཁས་པ་ཅིག་གི་རྩོམ་ཆོས་ཅིག་ཡིན་གྱི་རེད་བ། ཨོ་དེ། འཇམ་དབྱངས་ཤེས་རབ་འོད་ཟེར་ཟེར་མཁན་གྱི་བླ་མ་རྩ་ཆེན་པོ་ཅིག་ཡོད་རེད་ད། དེ་ཡིན་ན་དེ་ཡིན་གྱི་རེད་ད། འཇམ་གྱི་ཊཱི་ཀའི་སྟེང་ནས་ལགས་སོ་ཆོས་གསན་ཅིང་དོན་ཀུན་ཁྱབ་པར་མཛད། སྦྱོར་བ་རྩོལ་བ་སོགས་ཀྱི་ཐུགས་བརྩོན་ཆེར་མ་མཛད་པ་ཡང་རིང་པོ་མི་ཐོགས་པར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཚིག་དོན་ལ་མཁས་པ་བྱུང་། ད་དེ་ཅིག་རྟགས་གསལ་གཏོང་ཡ་འདི་དེ་ཚོ་ཞུ་བ་ཅིག་མ་བྱས་ན་ཡང་ལམ་སང་ནས་དེ་མཁས་པ་བྱུང་བ་རེད་ཟེར། ཤིན་ཏུ་མཁས་པ་བྱུང་ནས། སློབ་དཔོན་དང་གྲོང་ཁྱེར་ཐམས་ཅད་ཀྱང་བློ་གྲོས་ཀྱི་རྩལ་ལ་དཔག་པར་དཀའ་བའི་ལགས་སོ་བློས་ཆེས་ཆེར་ངོ་མཚར་བའི་གནས་སུ་མཛད་ལ། ཐུགས་སུ་ཆེ་ད། ད་གང་ཅི་ལོ་17གྱི་ད། སྟོན་ལོ་དུ་བ་བྱས་ནས་གྲྭ་ས་གི་འགྲོ་འོང་ལ་སླེབས་པ་རེད་བ། དེ་ནས་ད་ཟླ་བ་ཁ་ཤས་ལ་སྨན་སྦྱོང་བ་རེད། དེ་ནས་ཕལ་ཆེར་ད་བོད་ཟླ་11་12དུ་བ་བྱས་ནས་ཞུགས་ཡོད་ཀྱི་རེད་བ། ད་17། དེ་ནས་ད་གང་ཅི་18་19ཉིན་དེ་ལ་ཕར་ཕྱིན་དཔེ་མཁས་པ་ཆགས་འགྲོ་རེད། གང་ཅི་དེ་གྲྭ་སྐོར་བྱས་པ་རེད་བ། དབུས་གཙང་གི་གདན་ས་གང་ག་ལ་གྲྭ་སྐོར་བྱས་པ་རེད། ད་ཕར་ཕྱིན་གཅིག་པུ། དེ་ལྟར་དེ་ནས་མཚན་སྙན་དང་པོ་ཁྱབ་འགྲོ་ཡ་དེ། པཎ་ཆེན་ཤར་ཕྱོགས་པ་གི་ལོ་རྒྱུས་ཀྱི་ནང་གསུངས་འདུག་དྲན་སོང་། ཙོང་ཁ་པ་གིས་དེ་འདྲ་བྱས་ནས་ཕར་ཕྱིན་རྒྱ་འགྲེལ་ཉེར་གཅིག་གི་དོན་གང་ག་ཐུགས་སུ་ཆུད་དེ་ཡོད་ཟེར་དྲིལ་བསྒྲགས། ཨ་ནི་དབུས་གཙང་གི་གདན་ས་ཐམས་ཅད་ལ་དཔའ་བསྐོངས་ནས་ཁོང་དམ་བཅའ་ཡོང་གི་ཡིན་ཟེར་ནས་ལབ་པ་རེད་ཟེར། ཨ་ནི་ག་པར་སོང་ན་ཡང་གླགས་ཁེལ་ཡོད་མ་རེད་ཟེར་མཁན་སོང་ནས་བཤད་ཡོད་རེད། དེ་ཟེར་དུས་གང་ལ་ཨ་ནི་ལགས་སོ། མཁས་པ་ཆེན་པོ་གི་མཚན་སྙན་འདྲ་བོ་དེ་སྐུ་གཞོན་ནུ་དུས་ནས་འབར་ཡོད་རེད། དེ་ནས་དབུ་མའི་ལྟ་བ་དེ་ཚོ་ལ་དེ་ནས་ཁོ་རང་གིས་ད་དཔྱད་པ་མང་པོ་བྱེད་རྒྱུ་ཡོད་ཟེར་ནམ་རྒྱུན་ནས་ལབ་བསྡད་ཀྱི་རེད་བ། འོ་དེ། དེ་བོད་སྔ་ཕྱི་བཞེད་པ་དེ་ལ་ཐ་སྙད་ཀྱི་ཆ་ནས་ད་མི་མཐུན་པ་ཅིག་ཡོད་རེད་བ། འོ་དེ་ཆ་ནས་རེད། དེ་འདྲ་བྱས་ནས་ལོ་རྒྱུས་ཅིག་མཐོང་མྱོང་ཡོད། འོ་ད་དེ་རེད། ད་དེ་དེ་འདྲ་ཅིག་ཡོད། དེ་ཡིན་དུས་དེ་ནས་རིང་པོ་མི་ཐོགས་པར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཚིག་དོན་ལ་ཤིན་ཏུ་མཁས་པར་གྱུར་ནས། ད་བློ་གྲོས་ཀྱི་རྩལ་ལ་ཡི་རང་བྱེད་ཀྱི་རེད་ཟེར་ངོ་མཚར་འཛིན། དེ་ནས་ད་དེ་བྱས། ད་དང་པོ་ཕར་ཕྱིན་ལྟ་ཞོག་གསུངས་སོང་བ། ད་དོན་དེ་འགྲིག་སོང་བ། དེ་ནས་མདོ་སྡེ་རྒྱན་ལྟོས་གསུངས་སོང་བ། ད་མདོ་སྡེ་རྒྱན་འདི་རེད། ཐེག་པ་ཆེན་པོའི་མདོ་སྡེ་རྒྱན་ནི་སྔར་མདོ་སྨད་དུ་བཞུགས་པའི་ངས་ད་ཅི་ཞུ་ཡ་དེ་འདི། མདོ་སྨད་དུ་བཞུགས་པའི་དུས་ཉིད་ནས་ཐུགས་ལ་ཆུད་ཅིང་ཟེར། ཨ་ནི་བཤད་གསར་དང་འཆད་པ་སོགས་མཛད་ཀྱང་ཟེར། མདོ་སྨད་ནས་བཤད་གསར་དང་འཆད་པ་སོགས་མཛད་ཀྱང་ཟེར། བཤད་གསར་ཟེར་ཡ་དེ་ད་ཚོགས་ལ་མར་དམ་བཅའ་བཞག་ནས་སྦྱོར་བ་རྩོད་ཡ་ཅིག་ཡོད་རེད། དེ་ཡིན་ས་རེད། བཤད་པ། ང་རང་ཚོ་ལྷ་རམས་དང་དེ་ཚོ་ལ་ཚོགས་ལ་བཤད་པ་གནང་དགོས་རེད་བ། ད་དེ་ཚོ་གཞུང་སྐྱོར་དེ་ཧོ་རེད། ངོ་མ་ཡིན་ན་གཞུང་དེ་གི་དོན་དག་དེ་མར་བཤད་རྒྱུ་རེད་འདུག་ཚོགས་པས། འོ་བཤད་གསར། འཆད་པ་ཟེར་ན་ད་གཞན་དག་ལ་དཔེ་ཁྲིད་འདྲ་བོ་དེ་འདྲ་གནང་དེ་གནང་ཡོད་ར། བཤད་གསར་དང་འཆད་པ་སོགས་མཛད་ཀྱང་། བདེ་བ་ཅན་པའི་བླ་མ། ད་ཡིན་ན་ཡང་ད་ནི་བདེ་བ་ཅན་ལ་བླ་མ། འཇམ་དབྱངས་རིན་ཆེན་རྒྱལ་མཚན་ཟེར། འོ་རེད། ཤེར་ཕྱིན་ཕར་ཕྱིན་ཐེག་པའི་རྒྱན་མཛད་མཁན་དེ་རེད། ཐེག་པའི་འོད་མཛད་མཁན་དེ་འཇམ་དབྱངས་རིན་ཆེན་རྒྱལ་མཚན་ཟེར་ཡ་དེ། བླ་མ་འཇང་རིགས་པ། སྤོས་ཁང་པ། སྤོས་ཁང་པ་འཇམ་དབྱངས་རིན་ཆེན་རྒྱལ་མཚན་ཟེར་མཁན་དེ་མཁས་པ་ཆེན་པོ་ཅིག་བྱུང་བ་རེད་པ། དེ་ཡིན་ས་རེད། ད་འདི་བླ་མ་འཇང་རིགས་པ་ཟེར་ཡ་དེ། ཡིན་ན་ད་འདི་ཚོ། དེ། གསང་ཕུ་དང་། བདེ་བ་ཅན་དེ་ཚོ་གི་ལོ་རྒྱུས་དེ་ཚོ་དེང་སང་ཞེ་དྲག་མི་འདུག་ཨ། ད་གསང་ཕུ་གདན་རབས་ཁ་ཤས་ཅིག་ཡོད་རེད་ཟེར་གྱི་ཡོད་རེད། ད་ངས་མཇལ་ཐུབ་མ་སོང་། མཇལ་རྒྱུ་རག་མ་སོང་། བདེ་བ་ཅན་པའི་བླ་མ་འཇང་རིགས་པ་ཞེས་གྲགས་པའི་བཤེས་གཉེན་ཆེན་པོ་དེ་བྱམས་ཆོས་ལ་མཁས་པ་བྱེད་བཞིན་འདུག་པས་ཟེར་བ་དེ་དཔེ་བྱམས་ཆོས་སྡེ་ལྔ་ལ་མཁས་པ་བྱེད་ཡོངས་སུ་གྲགས་ཏེ་ཡིན་ཙང་དེ་སྐུ་མདུན་ནས་གསན་འདུག་བ། མདོ་སྡེ་རྒྱན་ལ་སོགས་པའི་བྱམས་ཆོས་རྣམས་ལེགས་པར་གསན་ཅིང་ཐུགས་སུ་ཆུད་པར་མཛད། བདེ་བ་ཅན་ན་ཐུགས་སྦྱོང་ལ་བཞུགས་པའི་ཚེ་སྐབས་ཤིག་ཏུ་རྗེ་བཙུན། ད་དེ་ཡན་ཆད་དེ་ཕལ་ཆེར་དེ་འདྲ་གི་བཀའ་གདམས་ཀྱི་བླ་མ་རེད་བ་མང་ཆེ་བ་དེ། ད་ས་སྐྱ་གི་བླ་མ་དང་པོ་བསྟེན་ཡ་དེ་འདི་ཡིན་ཟེར། བླ་མ་དང་པོ་བསོད་ནམས་རྒྱལ་མཚན། ས་སྐྱའི་ནང་ནས་ད། དེང་སང་ལམ་འབྲས་ཀྱི་ནང་ལ་བླ་མ་དམ་པ་འདི་གི་གཞུང་མང་པོ་འཆད་ཀྱི་འདུག་བ། གལ་ཆེ་ཤོས་ཀྱི། ལམ་འབྲས་དཔེར་ན་ཟེར་ཡ་འདྲ་བ་དེ་ཚོའི་ནང་ལ་དཔེ་ཆ་འདིའི་གཞུང་མང་པོ་འདུག་དཔལ་ལྡན་བླ་མ་དམ་པ་བསོད་ནམས་རྒྱལ་མཚན་ད་ག་ནས་མཁས་པ་ཞེ་པོ་ཅིག་འཆད་ཉན་ཞེ་པོ་གནང་མཁན་ཅིག་བྱུང་བ་རེད། ལྷག་པར་དུ་དེ་ནི་འདི་གི་ཆོས་འཁོར་ཟེར་ན་སྐབས་དེ་ལ་ཅིག་གཞུང་མང་པོ་མཉམ་འདུས་བྱེད་ཡག་གི་དེ་འདྲ་སྐད་གྲགས་ཆེན་པོའི་ཆོས་ཐོག་ཚུགས་ཡག་འདུག་བ། དེ་འདྲའི་ཅིག་ལ་འདི་དཔེ་སྐད་གྲགས་ཆེ་ཤོས་ཅིག་བྱུང་བ་རེད་ཟེར་ལོ་རྒྱུས་ནང་ལ་འཁོད་ཡོད། ཨོ་ད་དེ་རེད། ད་ད་ལྟ་ང་རང་ཚོ་དེ་ག་རེད་བ། ཨོ་ལགས་སོ། བདེ་མཆོག་དྲིལ་བུ་ལུས་དཀྱིལ་དེ་གི་བླ་བརྒྱུད་ནང་ལ་དེ་ག་ཡོད་རེད། བླ་མ་དམ་པ་བསོད་ནམས་རྒྱལ་མཚན་ཡོད་ཡོད་མ་རེད་ང་ཚོ་ནང་། ས་སྐྱ་ནས་མར་བརྒྱུད་པའི་ས་སྐྱ་གོང་མ་གང་ག་ཡོད་རེད། བདེ་མཆོག་དེ་ང་ཚོའི་བརྒྱུད་རིམ་དེ་ས་སྐྱ་རེད་དོ། འོ་དེ་ཡིན་ཙང་ད་འདི་སྐུ་མདུན་ནས་གསན་པ་རེད་བ། འོ་དེ་ཡིན་ཙང་ནི་དེ་ནས་འདི་འདུག་བ། ལགས་སོ། ད་འདི་བོད་ཀྱི་སྐབས་དེ་གི་ཕག་གྲུ་གི་རྒྱལ་རབས་རྒྱལ་རྒྱུད་དེ་ཚོ་གི་དབུ་བླ་རེད་དེ་རེད་བ་ཁོང་། དེ་ཡིན་དུས་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་ས་སྐྱོང་མི་ཡི་དབང་པོའི་ཅོད་པན་དཔལ་ལྡན་བླ་མ་དམ་པ་བསོད་ནམས་རྒྱལ་མཚན་ལགས་ཟེར། དབེན་གནས་ཆོས་རྫོང་དུ། སྙེ་ཐང་གི་གཡས་གཡོན་ལ་ཆོས་རྫོང་ཟེར་མཁན་ཅིག་ཡོད་རེད་ལབ་ཀྱི་འདུག་དེ་ཡིན་ཟེར། ལགས་སོ། ཆོས་རྫོང་དུ་ཕྱག་ཕུལ་བའི་སྤྱན་སྔར་མཇལ། འཇམ་དབྱངས་ཨ་ར་པ་ཙའི་རྗེས་གནང་དང་ས་ལུགས་ཀྱི་འཇམ་དབྱངས་ཨ་ར་པ་ཙ་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་ཟེར། ཨ་ནི་བདེ་མཆོག་དྲིལ་བུ་ལུས་དཀྱིལ་དེ་གསན་འདུག་བ། འདི་དྲིལ་བུ་ལྷ་ལྔ་དེ་མི་ནི་ཕ་ཡུལ་ནས་གསན་པ་རེད་བ། དེ་ཡིན་ཟེར། གུར་གྱི་མགོན་པོའི་རྗེས་གནང་རྣམས་གསན་ཟེར། གུར་མགོན། རྗེ་རིན་པོ་ཆེ་གི་སྲུང་མ་ག་རེ་བསྟེན་གྱི་ཡོད་མེད་ཀྱི་ཐོ་འདྲ་བོ་གཅིག་ཡོད་རེད་བ། རྣམ་ཐར་གཅིག་ནང་། དེ་ནང་ལ་གུར་གྱི་མགོན་པོ་དེ་ཡང་ཡོད་རེད། ཡིན་གྱི་རེད། ད་ས་སྐྱ་དེ་འབྲེལ་བ་ཆེན་པོ་ཞིག་ཡོད་ཀྱི་རེད་བ། འོ་དེ་ལྟར་ལོ་གཉིས་ད་དེ་རེད་བ། 17 18 19 དུ་བ་ཅིག་ད་ལོ་གཉིས་རེད་བ། དེ་ལྟར་ལོ་གཉིས་ཙམ་ལ་ཕར་ཕྱིན་གྱི་ཚིག་དོན་ལ་ཤིན་ཏུ་མཁས་པར་གྱུར་ནས་དགུང་ལོ་19འི་སྟེང་དུ་ཟེར་བ་དེ། 18 19གཉིས་ལ་ད་ཕར་ཕྱིན་སློབ་གཉེར་ཚར་འདུག་བ། དེ་ལྟར་ད་ལྟའི་གསང་ཕུ་དང་བདེ་བ་ཅན་དང་དེ་ནས་གཙང་ལ་ཕེབས་སོང་རེད་ད། དེ་ལྟར་དམ་བཅའ་བཞག་དེ་ལས་སླ་བོ་ཡོད་མ་རེད་བ། ད་གྲྭ་སྐོར་བྱེད་དགོས་ན། འོ་ཐུག་ཟེར་ད། དགུང་ལོ་19འི་སྟེང་དུ་གསང་ཕུ་དང་ཟེར་ད། བདེ་བ་ཅན་ལ་སོགས་པ་རྣམས་སུ་གྲྭ་སྐོར་ལ་བྱོན། བློ་གྲོས་དང་ཆོས་སྐད་ཕུན་སུམ་ཚོགས་པས་འོ་ལགས་སོ། དེ་ནས་སྙན་པ་རིང་དུ་སོང་ཞིང་ད་སྙན་གྲགས་ཆེན་པོ། བཤེས་གཉེན་དམ་པ། བཤེས་གཉེན་མཁས་པ་དག་གི་ཡིད་ཀྱི་དབང་པོ་རྣམ་པར་དཔྱོད་པའི་ལྕགས་ཀྱུས་དྲངས་པར་གྱུར་ཏོ་ཟེར། གང་ག་ཡིད་འཕྲོག་པ་ཅིག་བྱས། ད་འདི་བཞག་བཞིན། ཡིད་དྲངས་པར་གྱུར་ཏོ་ཟེར། དེ་ནས་གཙང་ཕྱོགས་ལ་བྱོན་པར་བཞེད་དེ།